ཟླ་10པའི་ཚེས་19ནས་26བཅས་ཉིན་གྲངས་བརྒྱད་རིང་བཞུགས་སྒར་དུ་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ས་ཕྱོགས་གང་སར་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བ་མང་དག་ཅིག་ལ་བོད་དོན་ལས་འགུལ་སྤེལ་ཕྱོགས་ཀྱི་ཟབ་སྦྱོང་ཞིག་གནང་ཡོད་པ་དང་། ཟབ་སྦྱོང་དེ་བཞིན་གོ་སྒྲིག་གནང་དགོས་དོན་ནི། འཛམ་གླིང་ས་ཕྱོགས་གང་སར་གནས་སྡོད་བོད་པའི་གཞོན་སྐྱེས་རྣམས་ལ་རྒྱལ་སྤྱིའི་ཁྲོད་འཚེ་བ་མེད་ཅིང་དུས་དང་འཚམ་པའི་བོད་དོན་ལས་འགུལ་སྤེལ་ཕྱོགས་དང་། གཞོན་སྐྱེས་ཚོར་བོད་པའི་འཐབ་རྩོད་ཁྲོད་འཛུལ་ཞུགས་ཙམ་དུ་མ་ཡིན་པར་འགན་འཁུར་ཕྱོགས་ཐད་ཆ་རྐྱེན་ག་རེ་དགོས་མིན་གྱི་གོ་རྟོགས་སྤེལ་ཆེད་ཟབ་སྦྱོང་དེ་ལྟ་བུ་ཕུལ་བ་ཡིན་ཞེས་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འཆར་འགན་འཛིན་འཆི་མེད་ལྷ་མོ་ལགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། སྤྱིར་བཏང་ནས་ངེད་ཀྱི་བསམ་ཚུལ་ནང་ལ་ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་བརྒྱུད་ནས་ལས་འགུལ་སྤེལ་སྟངས་ཅིག་ཡོད་རེད་བ། ལས་འགུལ་ག་རེ་སྤེལ་བ་ཡིན་ནའི་འཐབ་རྩོད་ནང་ལ་ཡང་སོ་སོའི་གི་ལས་འགན་ག་རེ་རེད་ཟེར་ལབ་ནས་ཧ་གོ་ཡ་དང་ངོས་འཛིན་བྱས་ཏེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་སོང་ཙང་ངེད་ཀྱི་ལས་ཀ་དེ་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ད་ཚོགས་པའི་གི་འོག་ལ་ཡང་ལས་འགུལ་སྤེལ་བ་དེ་ནང་ནས་ང་རང་ཚོའི་གི་གཞོན་སྐྱེས་ཚོ་ལ་ཡང་ཟབ་སྦྱོང་སྤྲད་ཡ་དེ་ངེད་ཀྱི་ཧང་སང་ཡ་ལས་ཀ་ད་གྲུབ་འབྲས་ནུས་པ་དང་ལྡན་པ་གྲུབ་འབྲས་ཡོད་པའི་ལས་ཀ་བྱེད་ཡ་གི་ལས་ཀ་བྱས་པ་དེ་ངས་མཐོང་གི་འདུག་རེད་བ། ག་རེ་བྱས་ནས་ཞུས་པ་ཡིན་ན་འདི་གི་གྲུབ་འབྲས་དེ་ད་དངོས་སུ་ད་ལྟ་མ་མཐོང་བ་ཡིན་ནའི་མ་འོངས་པ་ལོ་གཉིས་གསུམ་ནང་ལ་ཡ་ཕལ་ཆེར་ངེད་ཀྱི་ཨིན་ཊར་བིའུ་དེ་མེ་ཆེ་ནས་བདེ་ཆེན་དབང་མོ་ལགས་ཀྱིས་གཞོན་སྐྱེས་མ་འདྲ་བ་འགོ་ཁྲིད་བྱེད་མཁན་དེ་ཚོ་ལ་ཡ་ཨིན་ཊར་བིའུ་བྱེད་གནང་གི་རེད། སོང་ཙང་དེ་བྱས་དེ་གྲུབ་འབྲས་དེ་ཐོན་པ་དེ་ང་རང་ཚོས་ད་ལྟ་ནས་ཟབ་སྦྱོང་སྤྲད་པ་དེ་གི་རྐྱེན་གྱིས་རེད་བསམ་གྱི་འདུག་དེ་དང་མཉམ་དུ་ཁོ་རང་ཚོས་ཀྱི་ད་དཀའ་ལས་བརྒྱབ་པ་དང་དེ་འདྲས་ཀྱི་རྐྱེན་གྱིས་བྱེད་ཀྱི་ཡོད་རེད་བ། སོང་ཙང་། བོད་རང་བཙན་སློབ་ཕྲུག་ཚོགས་པའི་བོད་དོན་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཟབ་སྦྱོང་གྲུབ་མཚམས་སུ་ཟླ་འདིའི་ཚེས་28ཉིན་ཚོགས་མི་ཁག་ཅིག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་སྩལ་གནང་ཡོད་པ་དང་། སྐབས་དེར་བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་པ་སངས་ལགས་ནས་མགོན་པོ་མཆོག་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་འཚེ་མེད་ཞི་བའི་ལམ་ལག་ལེན་གྱིས་རྒྱལ་སྤྱིའི་ཁྲོད་བོད་དོན་ལས་འགུལ་སྤེལ་བཞིན་ཡོད་སྐོར་སྙན་སེང་ཞུས་པར་མགོན་པོ་མཆོག་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་སྐོར་གསུང་གི་འདུག་འཆི་མེད་ལྷ་མོ་ལགས་ཀྱིས་མུ་མཐུད་ད་བར་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་འཛམ་གླིང་ཁྱོན་ཡོངས་སུ་བོད་པའི་གཞོན་སྐྱེས་མང་དག་ཅིག་ལ་བོད་དོན་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཟབ་སྦྱོང་སྣ་མང་ཞིག་སྤེལ་ཡོད་པས། ལས་འགུལ་གང་འདྲ་ཞིག་སྤེལ་རུང་འཚེ་མེད་ཞི་བའི་སྒོ་ནས་སྤེལ་རྒྱུ་དེ་ནི་བོད་པའི་བཟང་སྤྱོད་ཙམ་དུ་མ་ཡིན་པར་ཚན་རིག་པའི་ཉམས་ཞིབ་བརྒྱུད་ཤེས་རྟོགས་བྱུང་བ་ཞིག་ཡིན་པས། དེ་ལྟར་བྱས་ཚེ་བོད་དོན་ཐད་མ་འོངས་པར་གྲུབ་འབྲས་བཟང་པོ་ཞིག་ཐོན་ངེས་རེད་ཅེས་འགྲེལ་བརྗོད་གནང་གི་འདུག་རྒྱལ་སྤྱིའི་ལུང་པ་ལ་འཚར་ལོངས་བྱེད་མཁན་གཞོན་སྐྱེས་ཅིག་ཡིན་པའི་ཆ་ནས། བཙན་བྱོལ་ནང་ལ་འཚར་ལོངས་བྱེད་མཁན་གཞོན་སྐྱེས་ཅིག་ཡིན་པའི་ཆ་ནས། ང་རང་ཚོའི་གི་འགན་དང་ལས་འགན་གཙོ་བོ་དེ་བོད་ནང་གི་གནས་སྟངས་དེ་རྒྱལ་སྤྱིའི་ལུང་པ་སྡིངས་ཆའི་སྒང་ལ་ག་འདྲས་བཀྲམ་དགོས་འདུག་ཟེར་ན་འདི་ཐབས་ཤེས་རེད་སོང་བསམ་གྱི་འདུག་རེད་བ། འདི་དང་ལྡན་པའི་ད་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོ་ལ་ད་སྡུག་པོ་བཏང་གི་ཡོད་རེད། ཡིན་ན་ཡང་བོད་ལས་བརྒལ་བའི་ད་བོད་པ་མི་བཙན་བྱོལ་ནང་ལ་བསྡད་མཁན་དེ་ཚོ་ལ་རྙོག་འཛིང་ཡིན་ནའི་རེད། དཀྲུག་ཤིང་སློང་ཡ་ཡིན་ནའི་རེད། དེ་དང་མཉམ་དུ་ལྟ་སྡོམ་བྱེད་ཡ་ཡིན་ནའི་རེད། ཨ་ནི་ཁོང་ཚོ་ལ་ཡ་དཀའ་ངལ་སྤྲད་ཡ་གི་ཐབས་ཤེས་བྱེད་བཞིན་པ་དེ་ཚོ་གང་ག་ང་ཚོས་ཀྱི་མུ་མཐུད་ནས་བཀག་སྡོམ་བྱེད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་དཔེ་ཆ་བཞག་ན་ད་ལྟ་ང་ཚོ་ལས་འགུལ་ཅིག་སྤེལ་བཞིན་པ་རེད། ཧྥ་རན་སི་ནང་ལ་ཡ་རྣམ་པ་ལྷན་རྒྱས་ཚོ་གང་ག་མཁྱེན་གསལ་རེད། འགྲེམས་སྟོན་ཁང་གཉིས་ཀྱི་བོད་ལབ་ཡ་ཚིག་དེ་མེད་པ་བཟོ་ཡ་གི་ཐབས་ཤེས་བྱེད་བཞིན་པ་རེད། གཅིག་གིས་ད་ཤིས་ཙང་ལབ་ནས་ཚིག་བེད་སྤྱོད་བཏང་པ་རེད་བ། ད་ང་ཚོས་ཀྱི་ཡང་འགོ་ནས་ཐབས་ཇུས་དང་ལྡན་པའི་ལས་འགུལ་སྤེལ་དུས་སྐབས་སུ་ཨ་ནི་ཁོ་རང་ཚོས་ཀྱི་ཁེ་བྲོན་ལི་གི་འགྲེམས་སྟོན་ཁང་གི་ཤིས་ཙང་གི་ཚིག་བེད་སྤྱོད་མ་བཏང་དགོས་ཟེར་ལབ་ནས་ང་ཚོ་ལ་ཡ་དམ་བཅའ་བཞག་པ་རེད། རྩ་བའི་ད་ལྟའི་ཆར་བོད་རང་བཙན་སློབ་ཕྲུག་ཚོགས་པའི་ནང་རྒྱལ་ཁབ་ཁག་མི་འདྲ་བ་80ཙམ་ནས་ཚོགས་མི་3000ལྷག་ཙམ་ཞིག་ཡོད་པ་དང་། ཐེངས་འདིའི་བོད་རང་བཙན་སློབ་ཕྲུག་ཚོགས་པའི་བོད་དོན་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཟབ་སྦྱོང་དེའི་ནང་རྒྱ་གར་རྒྱལ་ས་ལྡི་ལི་དང་མོན་རྟ་དབང་། ལ་དྭགས། ཧྥ་རན་སི། རྒྱ་གར་ལྷོ་ཕྱོགས་མེང་ལོར། ཨི་ཊ་ན་གར་དང་དེ་མིན་དང་བླངས་ཁག་ཅིག་བཅས་ཁྱོན་མི་གྲངས་30ལྷག་ནས་མཉམ་ཞུགས་གནང་ཡོད་པ་རེད་འདུག།